དགོན་པའི་ནང་དུ་དགེ་འདུན་པ་རྣམས་ལ་རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོ་ཟེར་བའི་ལས་འགུལ་སྔར་བཞིན་ཚོགས་ཆུང་55ར་ཁག་བགོས་བྱས་ཏེ་སྤེལ་མུས་ཡིན་འདུག། ལོ་འདིའི་ཟླ་གསུམ་པའི་ཚེས་16གི་རྗེས་སུ་སྔ་ཕྱིར་འཛིན་བཟུང་བཀག་ཉར་བྱས་ཏེ་ཐག་གཅོད་གང་ཡང་མ་བྱས་པའི་སྐྱ་སེར་34ཙམ་འཛིན་བཟུང་བཀག་སྐྱིལ་བྱས་པ་ནས་གར་ཡོད་ཅི་བྱུང་གི་གནས་ཚུལ་གཅིག་ཀྱང་འབྲེལ་ཡོད་དགོན་གྲོང་གིས་ཤེས་རྟོགས་མ་ཐུབ་པར། ཁྲིམས་མོལ་དུ་མི་སྤྱོད་ལས་འདས་པའི་མནར་གཅོད་དྲག་པོ་མྱངས་དང་མྱོང་བཞིན་ལྷག་ཡོད། དེ་ལས་ཀྱང་ཧ་ཅང་མང་པོ་ཞིག་མཁར་ནག་སོགས་ལ་གཡར་ནས་དགོན་པའི་སྒྲིག་ཁོངས་ནས་བཙན་དབང་གིས་གནས་དབྱུང་བཏང་སྟེ་ཆགས་ས་བརྟེན་ས་མེད་པར་བཟོས་ཡོད། སྐབས་དེར་དགོན་པའི་ནང་དུ་ཡོད་པའི་དགེ་འདུན་པ་རྣམས་ལ་ནི། ཉིན་མཚན་ལྟོས་མེད་དུ་གཞུང་གི་ལས་བྱེད་པ་དང་རྒྱལ་ཁབ་ཀྱི་དམག་མི། ཉེན་རྟོག་པ། དམིགས་བསལ་ཉེན་རྟོག་པ་བཅས་བརྒྱ་ཕྲག་མང་པོས་གཅིག་འཕྲོ་གཅིག་མཐུད་ནས་ལྟ་རེས་དང་ཉུལ་རེས་བྱེད་ཀྱི་ཡོད་ལ། དེས་ཀྱང་མ་ཚིམ་པར། དེང་རབས་ཀྱི་འཕྲུལ་ཆས་མང་པོ་དགོན་པའི་ཕྱོགས་ཚང་མར་ལྕགས་ཀྱི་ཀ་བ་རིང་པོ་རིའི་རྩེ་ནས་བཀར་ཏེ་འགྲོ་འཆག་ཉལ་འདུག་གི་བྱ་བ་ཚང་མ་ཁོ་ཚོས་ལག་མཐིལ་དུ་བཟུང་ཡོད། གསུམ་པའི་16ནས་བརྩིས་པའི་ཟླ་བ་གསུམ་དང་ཉིན་གྲངས་28ཀྱི་རིང་ལ་དགོན་པའི་བསླབ་པ་སློབ་གཉེར་གྱིས་མཚོན་པའི་རྒྱུན་ལྡན་གྱི་ཆོས་ལུགས་བྱེད་སྒོ་ཆེ་ཕྲ་མཐའ་དག་གཅིག་ཀྱང་སྤེལ་བཅུག་མེད་པར་ཡོངས་སུ་བཀག་སྡོམ་བྱས་ཡོད་པར་བརྟེན། དགོན་པ་ཞིག་ལ་ཆེས་གལ་ཆེ་བའི་དབྱར་ཁས་ལེན་གྱི་བྱེད་སྒོ་ཕྱི་ཟླ་བདུན་པའི་ཚེས་13ལ་འཁེལ་ཡོད་པ་དེ་ཡང་སྤེལ་བཅུག་མེད་པར། ཆོས་དང་ཆོས་པ་ལ་སྒོ་གསུམ་གྱི་ཞེ་ངན་རུས་པའི་གཏིང་ལ་ཟུག་པའི་མི་སྣ་དག་གིས་གང་དྲན་དྲན་རེ་བཤད་ནས་ཉི་མ་སྟོང་ཟད་དུ་བཏང་ཡོད། ཕྱི་ཚེས་26ཉིན་དཀར་མཛེས་སུ་ཞི་རྒོལ་བ་འཛིན་བཟུང་དང་ས་ཁུལ་དམ་དྲག། ཕྱི་ལོ་2011ཟླ་དྲུག་པའི་ཚེས་26ཉིན་བོད་ནང་སྔ་དྲོ་ཆུ་ཚོད་8པ་ཙམ་ལ་བུ་མོ་བདེ་དབྱངས་དང་དཔལ་དབྱངས་སྒྲོལ་མ་གཉིས་ཀྱིས་དཀར་མཛེས་རྫོང་མཁར་གྱི་མི་མང་འདུ་འཛོམས་ཆེ་བའི་སར་ཡི་གེ་མང་པོ་བཀྲམ་སྟེ། ཁོང་གིས་ཁྲོམ་གཞུང་ནས་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་བརྟན་པར་ཤོག། བོད་ལ་རང་དབང་དགོས་ཞེས་སྐད་ཤུགས་ཆེན་པོས་འབོད་ཚིག་བསྒྲགས་པར་བརྟེན། དྲག་ཆས་ཉེན་རྟོག་པ་དང་དམག་མིས་ཉེས་རྡུང་ཚད་མེད་གཏོང་བཞིན་འཛིན་བཟུང་བཙོན་འཇུག་བྱས་ཡོད་པ་དང་། དཀར་མཛེས་རྫོང་གི་ས་ཁུལ་ཀུན་ཏུ་རྒྱ་གཞུང་གིས་དམ་དྲག་ཤུགས་ཆེ་བྱས་ཡོད། བུ་མོ་བདེ་དབྱངས་ནི་དཀར་མཛེས་རྫོང་རྟ་མདོ་ཤང་དང་། དཀར་མཛེས་རྫོང་རྟ་མདོ་ཤང་། མདའ་མདོ་གྲོང་། ཕ་བཀོད་གྲུབ་དང་མ་བསོད་ནམས་དབྱངས་སྐྱིད་གཉིས་སུ་སྐྱེས་ཤིང་། ད་ལྟ་རང་ལོ་19ཡིན་པ་དང་། དཔལ་དབྱངས་སྒྲོལ་མ་ནི་དཀར་མཛེས་རྫོང་མདའ་མདོ་ཤང་ཁ་ཤུལ་གྲོང་ཚོ་ནས་ཕ་དགྲ་འདུལ་དང་མ་རིན་ཆེན་སྒྲོལ་མ་གཉིས་སུ་སྐྱེས། ད་ལྟ་རང་ལོ་17ཡིན། བུ་མོ་དཔལ་དབྱངས་སྒྲོལ་མའི་ཕ་དགྲ་འདུལ་ལགས་ཀྱིས་ཕྱི་ལོ་2008ཟླ་དྲུག་པའི་ཚེས་21ཉིན་ཨོ་ལིམ་པིག་རྩེད་འགྲན་གྱི་དཔལ་འབར་བོད་ཀྱི་རྒྱལ་ས་ལྷ་སར་འཁྱེར་ཡོང་བ་དང་སྟབས་བསྟུན་ཏེ། ཁོང་གི་མགོ་ལ་རས་དཀར་པོའི་སྟེང་བོད་རང་བཙན་ཡིན་ཞེས་བྲིས་པ་དང་། གདོང་གི་ཁུ་ཚུར་གཉིས་སུ་ཁོང་གིས་རྒྱལ་དར་རེ་རེ་བྲིས་ཏེ། དཀར་མཛེས་རྫོང་གི་ཁྲོམ་གཞུང་དུ་རྒྱ་ནག་གཞུང་ནས་གོང་ས་མཆོག་བོད་དུ་གདན་འདྲེན་ཞུ་དགོས་ཟེར་བ་སོགས་ཀྱི་ནང་དོན་འཁོད་པའི་དོན་ཚན་དགུ་ཅན་གྱི་ཡིག་ཆ་འབོར་ཆེན་འགྲེམས་གཏོར་ བྱས་ཏེ་རྒྱ་གཞུང་ལ་ཕྱིར་རྒོལ་བྱས་རྐྱེན། དྲག་ཆས་ཉེན་རྟོག་པས་འཛིན་བཟུང་བྱས་ཏེ་ཕྱི་ལོ་2009ཟླ་བརྒྱད་པའི་ཚེས་3ཡས་མས་ཤིག་ལ། ལོ་5དུས་བཀག་བཙོན་འཇུག་གི་ཁྲིམས་ཐག་བཅད་དེ། རྒྱ་ནག་ཁྲིན་ཏུའུ་ཉེ་འཁོར་བཙོན་ཁང་ཞིག་གི་ནང་བཙོན་འཇུག་བྱེད་མུས་ཡིན། སྐབས་དེ་དག་ཏུ་ཁམས་དཀར་མཛེས་ཁུལ་བོད་མི་ཚོས་ཞི་བའི་རྔམ་སྟོན་ཁྲོམ་སྐོར་གནང་བཞིན་པ་དེ་ལ། རྒྱ་ནག་གཞུང་ཕྱོགས་ནས་དགེ་འདུན་པ་དང་བཙུན་མ་རྣམས་ཀྱི་བཞུགས་གནས་དགོན་སྡེ་ཁག་གི་ནང་དུ་དམ་དྲག་ཤུགས་ཆེན་པོ་བཟོ་བཞིན་པ་མ་ཟད། ཟླ་འདིའི་ཕྱི་ཚེས་24ཉིན་ནས་འགོ་བརྩམས་ཏེ། དཀར་མཛེས་རྫོང་གི་སྤྱི་བདེ་མི་སྣ་དང་ས་གནས་སོ་སོའི་ཤང་གི་ལས་བྱེད། གྲོང་སྡེ་ཁག་གི་འགོ་ཁྲིད། གཞན་ཡང་། དྲག་མཚོན་ཐོགས་པའི་དམག་མི་མང་པོ་ཡོང་སྟེ། དཀར་མཛེས་རྫོང་ཁོངས་སུ་ཡོད་པའི་གྲོང་སྡེ་ཁག་གི་དུད་ཁྱིམ་སོ་སོའི་ནང་འཛུལ་ནས། བཙན་ཤེད་ཀྱིས་ད་ནས་བཟུང་ངོ་རྒོལ་གྱི་ལས་འགུལ་མི་སྤེལ་བ་དང་། རྒྱལ་སྤྱིའི་ཁྲིམས་སྲུང་དགོས་རྒྱུའི་ས་རྟགས་བསྡུ་རུབ་ཀྱི་ལས་འགུལ་རབ་དང་རིམ་པ་སྤེལ་ཡོད་འདུག་དེ་ལྟ་བུའི་བཙན་ཤུགས་དྲག་པོས། དེ་ལྟ་བུའི་བཙན་ཤུགས་དྲག་གནོན་གྱི་ས་རྟགས་བསྡུ་རུབ་ཀྱི་ལས་འགུལ་ལ་བོད་མི་རྣམས་ནས་དང་ལེན་རྩ་བ་ནས་བྱས་མེད་པའི་གནས་ཚུལ་རིམ་བསྟུན་ཐོན་ཡོད། གཞན་ཡང་སྐབས་དེར་དཀར་མཛེས་དགོན་དུ་དཀར་མཛེས་རང་སྐྱོང་ཁུལ་ཟེར་བའི་ལས་བྱེད་འགའ་ཡོང་སྟེ། དགོན་པའི་མཁན་ལས་ཟུར་དང་དཔེ་ཁྲིད་དགེ་རྒན། ཁམས་ཚན་དགེ་རྒན་སོགས་བསྡུ་སྐོང་བྱས་ནས། དཀར་མཛེས་ས་གནས་སུ་ལོ་ལྟར་རྙོག་གླེང་རྒྱུན་ཆད་མེད་པར་ཡོང་གི་འདུག་པས། དེའི་ཐད་དགོན་པ་ནས་འགན་འཁུར་དགོས་པ་དང་། དེ་ལྟར་བྱུང་ཚེ། དཀར་མཛེས་ས་གནས་སུ་འཛུགས་སྐྲུན་སོགས་ཡར་རྒྱས་གང་ལེགས་བྱེད་ཆོག་ཅེས་བཤད་ཡོད་འདུག་པར། ཚོགས་འདུར་ཕེབས་པའི་དགེ་འདུན་པ་ཚོས་རྙོག་གླེང་མི་ཡོང་བའི་ཐད་ང་ཚོས་འགན་འཁུར་མི་ཐུབ་ལ། ས་གནས་ཀྱི་འཚོ་བའང་སྔར་ནས་ས་གནས་རང་གི་ཐོན་ཁུངས་ཀྱིས་འགྲིག་ཙམ་ཡོད། དེ་ལས་གཞུང་ནས་བོད་མི་སྤྱི་དང་ལྷག་པར་བོད་མི་སྤྱི་དང་ཁྱད་པར་དགེ་བཙུན་གྱི་རིགས་ལ་མཐོང་ཆུང་དང་ཁྱད་གསོད་བྱེད་པ་མཚམས་འཇོག་དགོས་རྒྱུ་དང་། དཀར་མཛེས་བོད་ཡིག་འབྲིང་རིམ་སློབ་གྲྭའི་ནང་སློབ་མ་གསར་བསྡུ་མི་ཆོག་པ་དང་། དགེ་རྒན་རྣམས་ཁ་འཐོར་བཏང་བ་སོགས་མི་མང་གི་སེམས་ལ་གནོད་པའི་ལས་གཞི་འདི་ཚོ་མཚམས་འཇོག་ངེས་པར་བྱེད་དགོས་མ་གཏོགས། ད་ལྟ་བཞིན་མུ་མཐུད་བྱས་ཚེ། དཀར་མཛེས་ཁུལ་དགོན་གཉིས་ཀ་ཡར་ལངས་རྒྱུ་ཉེན་ཁ་ཆེན་པོ་འདུག་ཅེས་བརྗོད་འདུག་ཀྱང་། ཁོང་ཚོའི་རེ་འདུན་ལ་བདག་སྤྲོད་བྱེད་རིགས་གང་ཡང་བྱུང་མེད། ཆབ་མདོ་རུ་ཕྱི་ལོགས་ལ་འབྲེལ་བ་བྱས་ན་བཙོན་འཇུག་བྱ་ངེས་ཀྱི་བསྒྲགས་གཏམ་སྤེལ་བ། ཕྱི་ལོ་2011ཟླ་དྲུག་པའི་ཚེས་27ཉིན་ཆབ་མདོ་ས་ཁུལ་ཆབ་མདོ་རྫོང་སྲིད་གཞུང་གིས་ཆབ་མདོ་རྫོང་ཁོངས་སུ་ཡོད་པའི་དགོན་སྡེ་ཁག་གི་འཐུས་མི་རྣམས་ལ་ཚོགས་འདུ་ཞིག་ཚོགས་ཡོད་པ་དང་། ཚོགས་འདུ་དེའི་ཐོག་གཙོ་བོ་ཏཱ་ལའི་ཁ་བྲལ་རིང་ལུགས་པར་འབྲེལ་བ་གཏན་ནས་བྱེད་མི་ཆོག་པ་མ་ཟད། ཕྱི་ཟླ་བདུན་པའི་ཚེས་1ནས་བཟུང་ཟླ་གཅིག་རིང་དགོན་སྡེ་སོ་སོས་ཆོས་ཕྱོགས་ཀྱི་བྱེད་སྒོ་ཆེ་ཆུང་གང་ཡིན་རུང་སྣ་གཅིག་ཀྱང་སྤེལ་མི་ཆོག་པའི་བཙན་བཀའ་བཏང་བ་དང་། ཕྱི་རྒྱལ་ཁག་ལ་དངོས་ཤུགས་གང་ནས་ཀྱང་འབྲེལ་བ་བཟོ་མི་ཆོག་པ་སོགས། གང་ལྟར་ཟླ་ངོ་གཅིག་རིང་གོང་གསལ་ གནས་ཚུལ་ཁག་དང་འབྲེལ་བའི་དོན་རྐྱེན་བྱུང་ཚེ། རྡུང་རྡེག་ཚ་ནན་དང་དོ་དམ་བཙོན་འཇུག་བྱ་ངེས་ཡིན་ཚུལ་གྱི་བསྒྲགས་གཏམ་སྤེལ་ཡོད་པ་མ་ཟད། དགོན་པ་རེ་རེ་བཞིན་རྒྱ་གཞུང་གི་ཉེན་རྟོག་མི་སྣ་ཡོང་ནས་ཞིབ་འཇུག་བྱེད་རྒྱུ་ཡིན་པ་སོགས་འཇིགས་སྐུལ་བྱས་འདུག། རང་ལུས་མེ་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་དང་པོ་ཤོག་གྲངས་326ནས། རྒྱལ་སྤྱིའི་རྒྱབ་སྐྱོར་ནུས་པ་ཆུང་དུ་གཏོང་ཐབས་ཀྱི་བཀོད་ཁྱབ། ཕྱི་ལོ་2011ཟླ་དྲུག་པའི་ཚེས་30ལ་བར། རྒྱ་ནག་གཞུང་ནས་རྒྱལ་སྤྱིའི་ནང་བོད་དང་ཤིན་ཅང་གཉིས་ལ་རྒྱབ་སྐྱོར་བྱེད་མཁན་ཚོའི་ནུས་པ་ཆུང་དུ་གཏོང་རྒྱུའི་ཐབས་ཇུས་འཛིན་དགོས་པའི་བཀོད་ཁྱབ་བཏང་ཡོད་པའི་གནས་ཚུལ་ཐོན་འདུག། ཕ་ཡུལ་དྲ་རྒྱའི་ནང་། ཌེན་མཱག་གི་ཉིན་རེའི་གསར་ཤོག་ཨིན་ཕོར་མེ་ཤིན་ཞེས་པའི་ནང་། རྒྱ་ནག་གཞུང་གི་གསང་བའི་ཡིག་ཆ་ཕྱིར་བསྒྲགས་བྱུང་བའི་གནས་ཚུལ་ཁག་ཅིག་བཀོད་གཏོང་བྱུང་བ་བཏོན་ཡོད་པའི་ནང་གསལ་ལྟར་ན། རྒྱ་ནག་གུང་ཁྲན་སྲིད་གཞུང་གི་ཞེད་སྣང་ཆེ་ཤོས་གནས་ཚུལ་བརྒྱུད་ལམ་ཁག་ལ་སྟངས་འཛིན་བྱེད་ཕྱོགས་དེ་ཡིན་པ་དང་། དེ་དག་ཐོག་བཀག་འགོག་བྱེད་རྒྱུའི་ལས་འཆར་ལ་ད་དུང་ཡང་དོ་ནན་གྱིས་དམ་དྲག་བྱེད་དགོས་རྒྱུ་ཡིན་པ་དང་། དམ་དྲག་བྱེད་དགོས་རྒྱུ་ཡིན་པ་དང་། ལྷག་པར་དུ་འགོ་ཁྲིད་ཚོར་སྐྱོན་བརྗོད་བྱེད་རྒྱུ་དང་། གུང་ཁྲན་སྲིད་གཞུང་གི་ཆབ་སྲིད་ལམ་ལུགས་ལ་སྐྱོན་བརྗོད། དེ་བཞིན་གསར་འགོད་རང་དབང་མེད་པ་སོགས་ལ་སྐྱོན་བརྗོད་ཀྱི་གནས་ཚུལ་སྟོན་བཞིན་པ་བཅས་དང་། དམིགས་བསལ་རྒྱལ་ནང་དང་ཕྱི་ཕྱོགས་ཀྱི་གནས་ཚུལ་དེ་དག་རྒྱལ་སྤྱིའི་ནང་བཀོད་དོན་རིགས་ལ་དམ་དྲག་བྱེད་རྒྱུའི་གནད་དོན་བཅས་བཀོད་ཡོད་པ་རེད། དེ་དང་ཕྱོགས་མཚུངས། གོང་ཞུས་གསང་བའི་ཡིག་ཆ་དེའི་ནང་བཀོད་པ་ལྟར་ན། བོད་རང་བཙན་དང་ཤིན་ཅང་གི་གནད་དོན་ཐོག་རྒྱལ་སྤྱིའི་ཐོག་ནས་རྒྱབ་སྐྱོར་བྱེད་མཁན་ཚོའི་ནུས་ཤུགས་ཆུང་དུ་གཏོང་ཐབས་སུ་ཐབས་ཇུས་འཛིན་དགོས་རྒྱུ་སོགས། གང་ལྟར་རྒྱ་ནག་གཞུང་ལ་རྒྱལ་སྤྱིའི་ཐོག་ནས་ལྟ་སྟངས་ཡག་པོ་མེད་པ་དེ་དག་བློ་འགྱུར་ཐབས་བྱེད་དགོས་ཀྱི་རེད། ཕྱི་ཕྱོགས་ནས་རྒྱ་ནག་ལ་སྡང་ཟུག་བྱས་ནས་ང་ཚོའི་ལམ་ལུགས་འགྱུར་བ་གཏོང་དགོས་པའི་གནོན་ཤུགས་སྤྲོད་ཀྱི་ཡོད་པ་དེ་ནི་ང་ཚོའི་ཡར་རྒྱས་ལ་མི་དགའ་བ་དང་། མིང་ངན་པ་བཟོ་ཐབས་བྱས་ནས། གང་ལྟར་ནུབ་ཕྱོགས་པའི་གོམས་སྲོལ་ང་ཚོར་བཙན་ཤུགས་ཀྱིས་སྤྲོད་ཐབས་བྱས་པ་ཞིག་རེད་ཅེས་བཀོད་ཡོད་འདུག། གོང་ཞུས་གནས་ཚུལ་དེ་དག་རྒྱ་ནག་གཞུང་གི་དྲིལ་བསྒྲགས་ལས་ཁུངས་ནས་སྤེལ་བ་ཞིག་ཡིན་པའི་སྐོར་ཡང་ཌེན་མཱག་གི་གསར་ཤོག་དེའི་ནང་བཀོད་ཡོད་འདུག། ཡོང་ཁུངས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་ཡིག་དྲ་བ། དཀར་མཛེས་བོད་ཀྱི། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས། དཀར་མཛེས་བོད་ཀྱི་སྤུན་ཟླར་གདུང་སེམས་མཉམ་སྐྱེད་ཡིན་ཟེར། ཕྱི་ལོ་2011ཟླ་བདུན་པའི་ཚེས་7ལ་བར། ཟླ་འདིའི་ཚེས་23ཉིན་སྦེལ་ཀོབ་ས་གནས་གཞོན་ལྷན་དང་བུད་མེད་ལྷན་ཚོགས་གཉིས་ཀྱི་གོ་སྒྲིག་འོག་ལུགས་ཟུང་གཞིས་གྲོང་དང་པོར་ཁམས་དཀར་མཛེས་ཁུལ་དུ་ཞི་རྒོལ་བར་མེད་དུ་བྱུང་བ་དང་། བོད་མི་ཞི་རྒོལ་བ་དག་ལ་རྒྱ་གཞུང་གིས་དྲག་གནོན་འཛིན་བཟུང་བྱེད་བཞིན་པར་ངོ་རྒོལ་དང་། གཞིས་ལུས་སྤུན་ཟླ་དག་ལ་གདུང་སེམས་མཉམ་སྐྱེད་ཆེད་མར་མེ་སྨོན་ལམ་དགོང་ཚོགས་ཀྱི་ལས་འགུལ་ཞིག་སྤེལ་ཡོད་པ་རེད། ལས་འགུལ་དེར་མི་མང་300ཉེ་བ་འདུ་འཛོམས་བྱུང་ཡོད་པ་དང་། བོད་མི་མང་སྤྱི་འཐུས་ཚུལ་ཁྲིམས་བསྟན་འཛིན་དང་ཤར་གླིང་ཟླ་སྒྲོན་རྣམ་གཉིས་སྐུ་མགྲོན་གཙོ་བོར་གདན་ཞུ་བྱས་ཡོད་པ་རེད། སྤྱི་འཐུས་ཚུལ་ཁྲིམས་བསྟན་འཛིན་ལགས་ཀྱིས་ལས་འགུལ་འབྲེལ་བའི་གསུང་བཤད་སྐབས། བོད་ནང་དུ་བརྒྱུད་སྐུར་བྱེད་མཁན་དང་འགོ་ཁྲིད་བྱེད་མཁན་སུ་གང་མེད་བཞིན་དུ། བོད་དོན་ཆེད་ལུས་སྲོག་དོར་ཏེ་ ཞི་བའི་ངོ་རྒོལ་བྱེད་མཁན་རྒྱུན་ཆད་མེད་པར་བྱུང་དང་འབྱུང་བཞིན་ཡོད་པ་རེད། ཁོང་ཚོས་བོད་རང་བཙན་ཡིན། རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་དགོས། རྒྱ་དམར་བོད་ནས་ཕར་རྒྱུག་དགོས་པའི་འབོད་ཚིག་གཅིག་གྱུར་འོག་ཆོལ་ཁ་གསུམ་གྱི་གཞིས་ལུས་སྤུན་ཟླའི་སྙིང་སྟོབས་དང་བཀའ་དྲིན་ལ་བརྟེན་ནས། བཀའ་དྲིན་ལ་བརྟེན་ནས། འཛམ་གླིང་གི་སྒང་ལ་བོད་ཀྱི་གནས་ཚུལ་གཏན་ནས་ཡལ་མེད་པར་གནས་ཡོད་པ་རེད། ཕྱི་ལོ་2008ལོ་ནས། ཕྱི་ལོ་2008ལོ་ནས་བཟུང་ཉེ་བའི་ཆར་ཀིརྟི་དགོན་པའི་གནས་ཚུལ་ནས་དེང་སྐབས་དཀར་མཛེས་ཁུལ་གྱི་ཛ་དྲག་གནས་ཚུལ་ཆད་མེད་དུ་ལྷག་ཡོད་པ་རེད། ང་ཚོས་ཁོང་ཚོའི་སྙིང་སྟོབས་དང་བཀའ་དྲིན་དྲན་པའི་སྒོ་ནས་ཆིག་སྒྲིལ་དང་མཉམ་ལས་བྱས་ནས་བོད་ནང་གི་གནས་ཚུལ་འཛམ་གླིང་ལ་བསྒྲགས་དགོས་པ་རེད་ཅེས་སོགས་གསུངས་ཡོད་པ་དང་། སྤྱི་འཐུས་ཤེལ་ལི་ཟླ་སྒྲོན་ལགས་ཀྱིས་བོད་ནང་གི་གནས་ཚུལ་སྤྱི་དང་བྱེ་བྲག་2008ལོ་དང་། རྔ་བ་ཀིརྟི་དགོན་པ་དང་དཀར་མཛེས་ཁུལ་གྱི་ད་ལྟའི་གནས་ཚུལ་བཅས་ངོ་སྤྲོད་གནང་སྐབས། ང་ཚོ་རང་དབང་ལུང་པར་ཡོད་པ་རེད། བོད་ནང་གི་བོད་མི་ཚོས་2008ལོ་ནས་ད་ལྟའི་བར་ཆོལ་ཁ་དབྱེ་བ་མེད་པར་འབོད་སྒྲ་གཅིག་གི་ཐོག་ནས་བོད་དོན་འཐབ་རྩོད་བྱེད་ཀྱི་ཡོད་པ་རེད། རང་དབང་ལུང་པར་ང་ཚོའི་སེམས་ཤུགས་དང་ལྷག་བསམ་གྱི་ནུས་པ་ཆུང་དུ་འགྲོ་བའི་མཐོང་ཚོར་བྱུང་གི་ཡོད་པ་རེད། བོད་ནང་གི་གཞིས་ལུས་སྤུན་ཟླ་ཚོར་མིག་དཔེ་ལྟ་བ་དང་། ང་ཚོས་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་གྱི་ལས་འགུལ་མུ་མཐུད་སྤེལ་དགོས་རེད། ཅེས་སོགས་གཏམ་བཤད་སྤེལ་ཡོད་པ་རེད། མེ་སོར་གསར་འགོད་པའི་ཡོང་ཁུངས་བོད་ཀྱི་བང་ཆེན་དྲ་བ། རྩོམ་པ་པོ་པད་མ་རིན་ཆེན་འཛིན་བཟུང་། ཕྱི་ལོ་2011ཟླ་བདུན་པའི་ཚེས་5ཉིན་རྒྱ་ནག་གཞུང་གིས་ཁམས་དཀར་མཛེས་བོད་རིགས་རང་སྐྱོང་ཁུལ་གྱི་གཞོན་སྐྱེས་རྩོམ་པ་པོ་པད་མ་རིན་ཆེན་ནམ་སྨྱུག་མིང་ལ་དུག་སེལ་དུ་འབོད་པ་ཁོང་བྲག་འགོ་མི་དམངས་བདེ་འཇགས་ལས་ཁུངས་ཀྱིས་འཛིན་བཟུང་དང་སྦྲགས། ཁོང་ལ་ཉེས་རྡུང་ཚད་མེད་བཏང་སྟེ་ས་གནས་རྫོང་མི་དམངས་སྨན་ཁང་དུ་བསྐྱལ་ཡོད། ཁོང་གི་གཉེན་ཚན་རྣམས་སྨན་ཁང་དུ་ཐུག་འཕྲད་ཆེད་བསྐྱོད་པར། ནང་མི་སུ་ཡང་ཐུག་འཕྲད་མི་ཆོག་པའི་བཙན་བཀའི་འོག་ལུས། ཕྱི་ལོ་2011ཟླ་བདུན་པའི་ཚེས་6ཉིན་བྲག་འགོ་རྫོང་བདེ་འཇགས་ལས་ཁུངས་ཀྱིས་ཁོང་གི་ནང་མིར་བཀག་ཉར་ཡི་གེ་སྤྲད་དེ། ཁོང་མི་རིགས་ཁོངས་གཏོགས་ཀྱི་དོགས་གཞི་ཡོད་སྐོར་འཁོད་ཡོད། པད་མ་རིན་ཆེན་འཛིན་བཟུང་བྱ་དགོས་པའི་རྒྱུ་རྐྱེན་ནི། ཁོང་གིས་ཕྱི་ལོ་2011ལོའི་ལོ་འགོར་ལྟོས་ཞེས་པའི་དཔེ་དེབ་ཅིག་བརྩམས་པའི་ནང་། རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་སྲིད་བྱུས་ལ་སྐྱོན་བརྗོད་ཤུགས་ཆེ་བྱས་ཡོད་པ་མ་ཟད། ཕྱི་ལོ་2008ལོར་བོད་ནང་ས་བྱིའི་ཞི་རྒོལ་ཆེན་མོ་བྱུང་རྗེས། ཞི་རྒོལ་ནང་རྒྱ་ནག་གཞུང་གིས་དམ་དྲག་དང་འཛིན་བཟུང་བཀག་ཉར་བྱས་པའི་རིང་། མི་སྤྱོད་ལས་འདས་པའི་མནར་གཅོད་མྱོང་མཁན་བོད་མི་ཁག་ཅིག་ལ་དྲི་བ་དྲིས་ལན་བྱས་ཏེ། དངོས་ཡོད་གནས་ཚུལ་བཀོད་པ་དང་། ད་དུང་ཁོང་གིས་དེབ་དེའི་ནང་ཁམས་སྐྱེ་རྒུ་མདོའི་ས་ཡོམ་གོད་ཆག་ཐད། རྒྱ་ནག་གཞུང་གིས་ཁ་ཞེ་གཉིས་མེད་ཀྱི་རོགས་སྐྱོར་བྱས་མེད་པ་དེར་སྐྱོན་བརྗོད་ཀྱང་བྱས་ཡོད་སྟབས། དཀར་མཛེས་ཁུལ་བྲག་འགོ་རྫོང་མི་དམངས་བདེ་འཇགས་ལས་ཁུངས་ཀྱིས་ཁོང་ལ་མི་རིགས་ཁོངས་གཏོགས་བཟོ་མཁན་གྱི་ཉེས་མིང་འོག་འཛིན་བཟུང་དང་གཅར་རྡུང་བྱས་ཏེ་སྨན་ཁང་དུ་སྐྱེལ་དགོས་བྱུང་ཡོད། ཁོང་གིས་བརྩམས་པའི་དཔེ་དེབ་གྲངས་2000ཙམ་བོད་ནང་འགྲེམས་སྤེལ་བྱས་པ། བོད་ནང་འགྲེམས་སྤེལ་ཐུབ་པ་བྱུང་ཡོད་འདུག། ཏྲེ་ཧོར་དར་རྒྱས་དགོན་གྱི་གྲྭ་པ་གཉིས་འཛིན་བཟུང་བཀག་ཉར་བྱས་པ། ཕྱི་ལོ་2012ཟླ་བདུན་པའི་ཚེས་5ཉིན་ཏྲེ་ཧོར་བཀྲ་ཤིས་དར་རྒྱས་དགོན་གྱི་གྲྭ་རྒྱ་གར་ནས་བོད་དུ་ཕྱིན་པ་བློ་བཟང་ཆོས་འཕེལ་དང་བྱམས་པ་དབང་ཕྱུག་གཉིས་དཀར་མཛེས་རྫོང་གི་ཉེན་རྟོག་ལས་ཁུངས་སུ་ཁྲིད་ནས་བཙོན་འཇུག་བྱས་ཡོད་པ་རེད། རྗེས་སུ་ཁོང་གཉིས་གར་ཡོད་ཤེས་རྟོགས་བྱུང་མི་འདུག་པ་དང་། ཁོང་གཉིས་ལ་ནག་ཉེས་ཅི་ཡོད་ཀྱང་གསལ་ཁ་གང་ཡང་མི་འདུག་གོང་ཚེས་ཉིན་ཤི་སེར་ཤང་དུ་དཀར་མཛེས་རྫོང་གི་ཉེན་རྟོག་པ་དང་ལས་བྱེད་མང་པོ་ཞིག་ཡོང་སྟེ། བཀྲ་ཤིས་དར་རྒྱས་དགོན་དུ་ཡོད་པའི་རྒྱ་གར་ནས་ཕྱིར་ཡོང་བའི་དགེ་འདུན་པ་རྣམས་བསྡུ་རུབ་བྱས་རྗེས་སུ་ཁོང་གཉིས་མ་གཏོགས་གྲྭ་པ་གཞན་རྣམས་རེ་རེ་བཞིན་ཕྱིར་བཏང་ཡོད། རང་ལོ་35ཡིན་པ་བློ་བཟང་ཆོས་འབྱོར་ནི་སྐྱེས་ཡུལ་དཀར་མཛེས་རྫོང་ཤི་སེར་ཤང་རུ་མདའ་གྲོང་ཚོ་ནས་ཕ་བློ་བཟང་ཆོས་དར་དང་མ་རྡོ་རྗེ་མཁའ་འགྲོ་གཉིས་སུ་སྐྱེས། བྱམས་པ་དབང་ཕྱུག་ནི་སྐྱེས་ཡུལ་དཀར་མཛེས་རྫོང་ཤི་སེར་ཤང་སི་པན་གྲོང་ནས་ཕ་བསོད་རྒྱལ་དང་མ་ཚེ་རིང་དབྱངས་འཛིན་གཉིས་སུ་སྐྱེས་ཤིང་། ད་སྐབས་རང་ལོ་48ཡིན་འདུག་ཁོང་གཉིས་ཀྱིས་ཕྱི་ལོ་1990ཐམ་པ་ལོ་ཡས་མས་སུ་རྒྱ་གར་ལ་བཙན་བྱོལ་དུ་ཡོང་སྟེ། ལྷོ་ཕྱོགས་སེར་བྱེས་གྲྭ་ཚང་དུ་ལོ་10མ་ཟིན་ཙམ་རེ་སློབ་སྦྱོང་བྱས་ནས་ཕྱིར་ཕ་ཡུལ་དུ་ལོག་པ་ཞིག་ཡིན། གདུང་སེམས་མཉམ་སྐྱེད་ཀྱི་མར་མེ་ཁྲོམ་སྐོར། ཕྱི་ལོ་2011ཟླ་བདུན་པའི་ཚེས་5ལ་སྤེལ། ཟླ་འདིའི་ཚེས་2ཉིན་ཀོ་ལི་གྷལ་དོན་ལྡན་གླིང་ས་གནས་གཞོན་ནུའི་གོ་སྒྲིག་འོག་བོད་ནང་གི་ཁམས་དཀར་མཛེས་ཁུལ་དང་ཉག་རོང་། རྔ་པ། ཀིརྟི་དགོན་སོགས་ཀྱི་གཞིས་བཞུགས་སྤུན་ཟླ་རྣམས་ཀྱིས་བདེན་པ་དང་ཞི་བའི་ངོ་རྒོལ་ལ་རྒྱབ་སྐྱོར་དང་། དཀའ་སྡུག་ལ་གདུང་སེམས་མཉམ་སྐྱེད། རྒྱ་གཞུང་གིས་ཚུལ་མིན་དྲག་གནོན་གྱིས་བོད་མི་ཉེས་མེད་འཛིན་བཟུང་དང་བཙོན་འཇུག་བྱེད་བཞིན་པར་ངོ་རྒོལ་མཚོན་ཆེད་དུ། མི་མང་200ལྷག་ས་གནས་གཞོན་ནུ་ལས་ཁང་མདུན་ཐང་དུ་འདུ་འཛོམས་ཀྱི་ལས་འགུལ་ཞིག་སྤེལ་ཡོད་པ་དང་། ལས་འགུལ་ཐོག་ས་གནས་གཞོན་ནུའི་ཚོགས་གཙོ་ཅུང་ལགས་ཀྱིས། གཞིས་བཞུགས་སྤུན་རྣམས་ཀྱིས་ད་ལྟའི་ཛ་དྲག་གནས་སྟངས་སྐོར་མི་མང་ལ་དྲག་གནོན་དང་གསལ་བཤད་བྱས་རྗེས། མར་མེ་ཁྲོམ་སྐོར་གྱི་རྫོགས་ཆེན་དགོན་པ་བར་དུ་ཕྱིན་ཡོད་པ་དང་། དེ་ནས་དཀར་མཛེས་དགོན་པའི་དབུ་བཞུགས་མཁན་ལས་དགེ་འདུན་པ་རྣམས་དང་མཉམ་འཛོམས་ཀྱིས་གཞིས་བཞུགས་སྤུན་ཟླ་རྣམས་ཀྱི་སྐུ་ཚེ་ལ་བར་གཅོད་མེད་པ་དང་། བསམ་དོན་ཡིད་བཞིན་འགྲུབ་པར་ཆོས་ཕྱོགས་ཀྱི་གསོལ་འདེབས་རིམ་གྲོ་བྱས། དེ་ནས་སླར་ཡང་ས་གནས་གཞོན་ནུའི་ལས་འགུལ་མདུན་ཐང་བར་ཞི་བའི་གོམ་བགྲོད་བྱས་ནས་ལས་འགུལ་མཇུག་བསྡོམས་བྱས་ཡོད་འདུག་མེ་སོར་གསར་འགོད་པའི་ཡོང་ཁུངས་བོད་ཀྱི་བང་ཆེན་དྲ་བ། རྒྱལ་སྤྱིའི་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པས་རྒྱ་གཞུང་ལ་འབོད་སྐུལ་ཞུས་པ། ཕྱི་ལོ་2011ཟླ་བདུན་པའི་ཚེས་5རེས་གཟའ་མིག་དམར། འཛམ་གླིང་ཡུལ་གྲུ་ཁག་33གྱི་གྲོས་ཚོགས་འཐུས་མི་133ལས་གྲུབ་པའི་རྒྱལ་སྤྱིའི་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་འབྲེལ་མཐུད་ཁང་ངོས་ནས། རྒྱ་ནག་གཞུང་གི་དཔོན་རིགས་ཚོས་བོད་ཁམས་དཀར་མཛེས་ཁུལ་དུ་ བོད་མི་ཤི་གོར་བ་རྔམ་སྟོན་གནང་མཁན་ཚོར་དྲག་གནོན་བྱེད་རྒྱུ་དེ་མཚམས་འཇོག་དགོས་པའི་འབོད་སྐུལ་ཞུས་འདུག་དེ་ཡང་རྒྱལ་སྤྱིའི་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་འབྲེལ་མཐུད་ཁང་གི་ཟུང་འབྲེལ་ཚོགས་གཙོ་ཨི་ཊ་ལི་གྲོས་ཚོགས་ཀྱི་འཐུས་མི་མ་ཀེའུ་མ་ས་ལ་དང་། ཟུང་འབྲེལ་ཚོགས་གཙོ་ཡུ་རོབ་གྲོས་ཚོགས་ཀྱི་འཐུས་མི་ཐོ་མི་སི་མན་ལགས་བཅས་ཀྱིས་མཚན་བཀོད་ཡོངས་གྲགས་གསལ་བསྒྲགས་སྤེལ་བའི་ནང་། རྒྱལ་སྤྱིའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་འདིའི་ངོས་ནས། བོད་ནང་གི་དགེ་བཙུན་རྣམས་ཀྱིས་གཙོས་བོད་མི་ཤི་གོར་བ་ཚོའི་འགྲོ་བ་མིའི་ཐོབ་ཐང་དང་གཞི་རྩའི་རང་དབང་། གཞི་རྩའི་རང་དབང་ཆེད་གཞུང་ལམ་དུ་ཐོན་ཏེ། བོད་ཀྱི་སྐྱབས་མགོན་ཏཱ་ལའི་བླ་མ་མཆོག་བོད་ལ་གདན་ཞུ་དགོས་པའི་འབོད་ཚིག་སྒྲོག་བཞིན་ཤི་རྒོལ་བྱས་དང་བྱེད་མུས་ཡིན། ཤི་རྒོལ་བ་དེ་དག་རྒྱ་ནག་གཞུང་གི་མི་སྣས་བསྟུད་མར་འཛིན་བཟུང་བྱས་དང་བྱེད་བཞིན་ཡོད་པའི་ཐོག་ང་ཚོར་བློ་འཚབ་ཆེན་པོ་ཡོད་ཅེས་གསུངས་ཡོད། དེ་བཞིན་རྒྱ་ནག་གཞུང་ནས་དཀར་མཛེས་ཁུལ་གྱི་བོད་མི་ཤི་རྒོལ་བའི་ཐོག་དྲག་པོའི་ཐབས་ལམ་གྱི་སྲིད་བྱུས་ལག་བསྟར་བྱེད་བཞིན་པ་དེ་ནི་རྒྱལ་སྤྱིའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ལྟ་ཚུལ་ལྟར་ན། རྒྱལ་ཁབ་ཀྱི་རྒྱུ་འབྱོར་མཐུན་འགྱུར་བྱེད་པའི་འཇིགས་སྐུལ་དྲག་སྤྱོད་ཀྱི་ལས་དོན་ཞིག་ཆགས་ཡོད། གལ་ཏེ་རྒྱ་ནག་གཞུང་ཕྱོགས་ནས་འཆམ་མཐུན་གྱི་སྤྱི་ཚོགས་ཤིག་འདོད་ཀྱི་ཡོད་ན། བོད་མི་ཚོས་རང་གི་བསམ་ཚུལ་རང་དབང་ཐོག་ཤོད་རྒྱུའི་ཐོབ་ཐང་ལ་རྒྱ་གཞུང་ནས་གུས་བརྩི་ཞུ་དགོས་ཀྱི་ཡོད་པ་དེ་ངེས་པར་དུ་ཤེས་པ་བྱེད་དགོས། རྒྱ་ནག་གཞུང་གི་དཔོན་རིགས་ཚོས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་ལ་འཆར་གཞི་ལྡན་པའི་སྒོ་ནས་རྩིས་མེད་རྡོག་རོལ་གཏོང་བཞིན་པར་གཞིགས་ཏེ། འཛམ་གླིང་ཡུལ་གྲུ་ཁག་གི་གཞུང་དང་གྲོས་ཚོགས་ཀྱི་འཐུས་མི། དེ་བཞིན་གཞུང་འབྲེལ་མ་ཡིན་པའི་ཚོགས་པ། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཚོགས་པ་ཁག་ནས་བོད་ཁམས་དཀར་མཛེས་ནང་ད་ལྟ་འཕྲད་བཞིན་པའི་གདུག་རྩུབ་ཅན་གྱི་དྲག་གནོན་བྱེད་མུས་ཡིན་པ་དེ་མཚམས་འཇོག་ཡོང་ཐབས་སུ་ཐེ་བྱུས་བྱེད་དགོས། དེང་སྐབས་དཀར་མཛེས་ཁུལ་དུ་རྒྱ་གཞུང་གི་སྐོར་སྲུང་བ་དང་ཉེན་རྟོག་མང་དག་ཅིག་འགྲེམས་འཇོག་བྱས་འདུག་ཅེས་གསུངས་ཡོད་པ་བཅས་ཡོང་ཁུངས་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་བ། ཁམས་རྟའུ་རྫོང་གི་བོད་མི་རྣམས་ཀྱིས་གོང་ས་མཆོག་གི་འཁྲུངས་སྐར་སྲུང་བརྩི་ཞུས་པ། ཕྱི་ལོ་2011ཟླ་བདུན་པའི་ཚེས་6ཉིན་ཁམས་རྟའུ་རྫོང་གི་སེར་སྐྱ་ཡོངས་ཀྱིས་ལོ་ལྟར་ས་གནས་དེ་གའི་གཞི་བདག་རྨ་ཆེན་སྤོམ་ར་དང་། རྣམ་རྒྱལ་མཆོད་རྟེན་གཉིས་ཀྱི་འགྲམ་དུ་གོང་ས་མཆོག་གི་སྐུ་ཡི་འཁྲུངས་སྐར་དུས་ཆེན་སྲུང་བརྩི་གཟབ་རྒྱས་བྱས་ཡོད་ཀྱང་། རྒྱ་གཞུང་གིས་དེ་སྔོན་བཞིན་བསང་གསོལ་བྱེད་མ་བཅུག་པར་བཀག་སྡོམ་བྱས་ཡོད་པ་རེད། འཁྲུངས་སྐར་ཉིན་གྱི་ཞོགས་པའི་བོད་ནང་གི་ཆུ་ཚོད་4པ་ཙམ་ལ་རྒྱ་གཞུང་གི་དྲག་ཆས་དམག་མི་500ལྷག་གིས་ལག་ཏུ་མེ་མདའ་བཟུང་ནས་རྨ་ཆེན་སྤོམ་རའི་མཐའ་འཁོར་ཀུན་ཏུ་བསྐོར་ནས་ཡོད་པའི་སྐབས། ས་གནས་དེ་གའི་རི་རྩེར་ཡོད་པའི་ཨ་ནེ་དགོན་པ་གཉིས་ཀྱི་བཙུན་མ་300ལྷག་གིས་ལག་ཏུ་བོད་ཀྱི་རྒྱལ་དར་བཟུང་སྟེ། རི་རྩེ་ནས་མར་ཡོང་ནས། བོད་ལ་རང་དབང་དགོས། རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་དགོས། ང་ཚོ་ལ་ཆོས་དད་རང་དབང་དགོས་སོགས་ཀྱི་སྐད་འབོད་བྱེད་སྐབས། རི་འདབས་ནས་སེར་སྐྱ་མི་མང་ཧ་ཅང་མང་པོ་འདུ་འཛོམས་ཀྱིས་འབོད་ཚིག་དེ་བཞིན་ཆུ་ཚོད་5འི་རིང་སྐད་འབོད་བྱས་ཡོད། དེ་ནས་བཟུང་ཉ་མཚོ་དགོན་པ་དང་། བྲག་དཀར་རྩེ་དགོན་སོགས་སུ་ཆུ་དང་གློག་བཅད་དེ་དམ་དྲག་སུན་གཙེར་སྣ་ཚོགས་བྱས་པ་དང་། ཛ་དྲག་གི་གནས་སྟངས་མུ་མཐུད་བསྡད་དེ། མི་མང་གི་ངོ་རྒོལ་གཞི་རྒྱ་ཆེ་བ་བྱུང་བ་དང་། བོད་མི་ཞིག་འཛིན་བཟུང་བྱས་པ་སོགས་ནི་རྗེས་སུ་ཕྱི་ཟླ་8པའི་ཚེས་15ཉིན་ཉ་མཚོ་དགོན་པའི་དགེ་འདུན་པ་ཚེ་དབང་ནོར་བུས་རང་ལུས་མེར་སྲེག་གིས་ངོ་རྒོལ་གནང་བའི་རྒྱུ་མཚན་གཅིག་དེ་རང་ཡིན་པའི་ཚོད་དཔག་བྱེད་བཞིན་ཡོད། བྲག་འགོར་གོང་ས་མཆོག་གི་འཁྲུངས་སྐར་སྲུང་བརྩི། ཕྱི་ལོ་2011ཟླ་7པའི་ཚེས་6གོང་ས་མཆོག་གི་འཁྲུངས་སྐར་ཉིན། བྲག་འགོ་དགོན་པའི་དགེ་འདུན་པ་རྣམས་ཀྱིས་གཙོས་གྲོང་སྡེའི་མི་མང་སོགས་ཀྱིས་བསང་གསོལ་བཏང་ཞིང་། རྒྱལ་བ་རིན་པོ་ཆེའི་སྐུ་ཚེ་བརྟན་པའི་སྨོན་ལམ་གསུང་འདོན་གནང་བ་སོགས་གོང་ས་མཆོག་གི་སྐུ་ཡི་འཁྲུངས་སྐར་སྲུང་བརྩི་རྒྱ་ཆེན་པོ་བྱས་ཡོད་པ་དང་། གནས་ཚུལ་དེ་བྱུང་མ་ཐག་ནས་རྒྱ་དམག་མང་པོ་རྫོང་ཐོག་ཏུ་འགྲེམས་འཇོག་བྱས་ནས་དམ་དྲག་བཀག་སྡོམ་བྱས་ཡོད་འདུག།